ད་ལྟ་མོ་ཊ་ཅིག་ད་ལ་རྒྱུག་བྱས་ལ་ཡ་ཅིག་ད་གང་ལྟར་ཐུབ་པ་ཧེ་ཏྲེས་ལབ་དགོས་རེད་བ། དེ་འདྲས་རྒྱུག་བསྡད་མཁན་གྱི་མི་ཞིག་འདུག་དེ་དུས་ཙམ་ལ་ཡ་དེ་ནས་སྐབས་དེ་དུས་ཙམ་ལ་ཡ་མོ་རང་ནང་དེ་ཕལ་ཆེར་ལྷ་སའི་ཉེ་འཁོར་དེ་བ་ཞིག་ནས་ཡིན་པ་འདྲ། ལྷ་སའི་ཉེ་འཁོར་དེ་འདྲ་ཞིག་ནས་བྱས་བྱས་ལ་ཡ་སྐབས་དེ་དུས་ཙམ་ལ་ཡ་མོ་རང་ད་དེ་དུས་ཙམ་ལ་ཡ་རྦད་དེ་ཅིག་ད་ཉིན་བཞི་ཉིན་ལོ་དུ་བ་མི་འགྲོ་ཕལ་ཆེར་2022ཁ་ཐུག་ཏུ་བ་ཞིག་ནས་ཅིག་ལབ་སོང་བ། དེ་འདྲའི་རབ་ཅིག་ལ་གནས་ཚུལ་བྱུང་སོང་ལབ་སོང་བ། ཨ་ནི་མོ་ཊ་ཅིག་ད་རྙིང་པ་རེད་བ། ཨར་ཤོ་ཁྲལ་ལབ་དགོས་རེད་བ། དེ་འདྲས་ཞིག་ཉོས་བྱས་ལ་ཡ་ཨ་ནི་མོ་རང་ད་ལ་རྒྱུག་ཡ་བྱས་བྱས་དེ་འདྲས་བསྡད་པ་ཡིན་ས། དེ་ད་ལ་རྒྱུག་དུས་ཙམ་ལ་ཡ་མོ་རང་ལ་ཡ་ཚོང་རབ་ཅིག་ཞེ་པོ་ཅིག་ཡོང་གི་འདུག་ས། ད་དེ་སྡུག་ཐག་རེ་ཞིག་ཡིན་པ་འདྲ་ཟེར་ཅིག་ལབ་ཀྱི་འདུག་ཚོང་ཅིག་དངོས་གནས་དྲང་གནས་ཀྱི་དགོང་དག་ཅིག་ལ་ཡ་ཅིག་གང་ལྟར་སྒོར་མོ་500་600འདྲ་པོ་དེ་འདྲས་ཟིན་གྱི་འདུག་ས། ད་དེ་ཕལ་ཆེར་མོ་རང་གིས་བྱས་ན་དགའ་ཚོར་འདྲ་པོ་བྱས་དངུལ་མང་པོ་རེ་ཞིག་བྱུང་བསྡད་པའི་མི་ཤོག་གི་དེ་ཕལ་ཆེར་སྡུག་པ་དེ་འདྲས་ཅིག་ཡིན་པ་འདྲ། དེ་བྱུང་ཡ་དེ་ནས་བྱས་བྱས་ལ་ཡ་ཨ་ནི་བཀྲ་ཤིས་པ་དེ་འདྲས་ཅིག་ཅིག་བྱུང་མ་སོང་ཁྱིམ་ཚང་ནང་ལོགས་ལ་ཡ། སྐབས་དེ་དུས་ཙམ་ལ་ཡ་དགོང་དག་ཅིག་ག་རེ་ཟེར་ན་ཨ་ནི་མོ་རང་ཕྱི་པོར་ཞིག་ལ་ཡ་ད་ལྷ་སའི་ནང་ལོགས་ལ་ཡ་ཅིག་ད་མི་དབོར་ཡ་དེ་གའི་དབོར་གང་ག་བྱས་ཚར་ནས་སྤྱིར་བཏང་གི་ཆུ་ཚོད་11ཁ་ཐུག་ཙམ་ཅིག་ལ་ཡ་ལོག་ཕྱིན་པ་ཡིན་ཟེར་བ། ནང་ལ་ནང་ལ་ལོག་དུས་ཙམ་ལ་ཡ་ལམ་ཁ་སྒང་ལ་ཡ་ད་འགྲོ་དུས་ཙམ་གྲོང་གསེབ་ཅིག་ད་ཁོ་རང་ཚོ་ལྷ་སའི་ཉེ་འཁོར་གྲོང་གསེབ་དེ་འདྲ་ཅིག་འདྲ་རུ་ག་དེ་འདྲ་ཞིག་ལ་ཡ་ལོག་དུས་ཙམ་ལ་ཡ་ཨ་ནི་ལམ་ཁ་རྒྱུག་འགྲོ་སའི་གཡས་གཡོན་ནི་ལྕང་མ་ཡིན་པ་འདྲ་ཕལ་ཆེར་ཨ་འདྲ་རེ་ཞིག་ལབ་ཀྱི་འདུག་དེ་ནས་ཐོབ་རྒྱག་ག་རྒྱག་ལ་ཡ་ལྕང་མའི་གསེང་ནས་ཁྱི་ནག་པོ་ཆུང་ཆུང་ཞིག་ཐོན་སོང་ཟེར་མོ་ཊའི་མདུན་ལ་ཡ། ཨ་ནི་མོ་ཊའི་ཟ་འདྲེ་དེ་ཞེ་པོ་ཅིག་བརྒྱབ་ཡིན་པས་ནི་སྐབས་དེ་དུས་ཙམ་ལ་ཡ་ད་མོ་ཊའི་ཟ་འདྲེ་ཤུགས་ག་འདྲ་རེ་ཞིག་བརྒྱབ་ཡིན་ན་ཧ་གོ་བདེ་པོ་ཞིག་གང་ཡང་བྱུང་མ་སོང་། གང་ལྟར་ཅིག་རྐང་པ་དེ་ག་འདྲས་བྱས་ན་རྐང་པ་དེ་ཆག་བཞག་མོ་རང་གི་རྐང་པ་དེ་ཆག་བཞག་དེ་ནས་ཅིག་མར་བབས་དུས་ཙམ་ལ་ཡ་མར་མོ་ཊའི་སྒོ་ཕྱེ་བྱས་ཁྱི་འཛིན་བཟུང་བྱས་མར་བབས་དུས་ཙམ་ལ་ཡ་རྦད་དེ་རྐང་པ་བཙུགས་ཐུབ་ཡ་མི་འདུག་རིལ་འགྲོ་གི་ས། རིལ་འགྲོ་དུས་ཙམ་ལ་ཡ་རྐང་པ་ཆག་བསྡད་པ་དང་པོ་ཧ་གོ་མ་བྱུང་ས། མར་བབས་དུས་ཙམ་ལ་ཡ་རྦད་རིལ་འགྲོ་གི་ཟེར་བ། མོ་རང་རིལ་དུས་ཙམ་ལ་ཡ་དེ་ནི་ད་དུང་སྡུག་རུས་བྱས་དེ་བྱས་པ་ཡིན་བིར་ཤ་འདྲ་པོ་ཞིག་བརྒྱབ་པའི་མི་ཤོག་གི་གཞན་དག་གི་གས་སྣང་བ་ཟེར་གས་མ་བྱུང་ས། དེ་ནི་མདུན་དུ་བ་ནི་ཁྱི་ནི་མི་འདུག་ས། དེ་ནས་རྐང་པ་ཅིག་བཙུགས་ག་ཕྱིན་པས་ཅིག་བཙུགས་ཡ་མི་འདུག་ས། རྐང་པ་རྦད་དེ་ས་ལོག་འགྲོ་གི་ཟེར་བ། དེ་ཡིན་དུས་ཙམ་ལ་ཡ་མི་གི་ཚིགས་ཀྱི་སྒང་དེ་ནས་བཅག་བཞག་བཞག་ས་རྐང་པ། ད་མོ་ཊའི་ནང་ལོགས་ལ་ཡ་ག་འདྲས་སེ་ཆགས་ན་དེ་གཅིག་གསལ་པོ་དེ་འདྲ་རྩ་བ་ཉིད་ནས་བཤད་ཡ་མི་འདུག་ས། ཨ་ནི་ཁྱི་ནག་པོ་དེ་ནི་མཐོང་ཡ་ཅིག་མི་འདུག་ས། དེ་འདྲ་ཅིག་ལ་ཡ་ད་ཨ་ནི་མོ་རང་རྦད་དེ་ཅིག་ད་ན་ཚ་ཞེ་པོ་བཏང་བྱས་ལ་ཨ་ར་མ་བདེན་པ་འདྲ་པོ་ཅིག་ཨེ་འདྲས་འདྲ་པོ་ཅིག་བྱུང་སོང་། དེ་འདྲས་འདྲ་པོ་བྱུང་བསྡད་དུས་ཙམ་ལ་ཡ་ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་དེ་དུས་ཙམ་ལ་ཡ་ད་ལྟ་སྨན་ཁང་མོ་ཊ་འདུག་ག་མྱུར་སྐྱོབ་མོ་ཊ་ནང་ལ་ཡ་ཁ་པར་བརྒྱབ་པས་ནི་ཨ་ནི་ཁ་པར་ལེན་གི་མི་འདུག་ས། དེ་ནས་ནང་ལ་ཁ་པར་བརྒྱབ་ནས་མ་ལེན་ཙང་ལ་ཡ་དེ་ནས་ད་སྨན་ཁང་གི་མོ་ཊ་དེ་འདྲས་ཅིག་ལ་ཡ་ཁ་པར་བརྒྱབ་ཡིན། ད་ཁ་པར་བརྒྱབ་དུས་ཙམ་ལ་ཡ་དེ་འདྲས་ཅིག་ལ་ཡ་ད་ནང་གི་མིས་ཚུར་བརྒྱབ་ཡོང་གི་འདུག་ས། ཁ་པར་ཚུར་བརྒྱབ་བྱས་ཁ་པར་བརྒྱབ་པའི་ཅིག་སྐད་ཆ་དྲི་གི་འདུག་ས། ཨ་ནི་སྐབས་དེ་དུས་ཙམ་ལ་ནང་གི་མིས་ཚུར་ཁ་པར་བརྒྱབ་བྱས་ཡ་ག་རེ་བྱས་སོང་སྐད་ཆ་དྲི་གི་འདུག་ས། ཁ་པར་བརྒྱབ་བྱས་ག་རེ་བྱས་ཁ་པར་ཧ་གོ་མ་བྱུང་ཟེར་ལབ་གི་ས། དེ་ནས་ག་འདྲས་བྱས་ན་ངས་ཧ་གོ་མ་སོང་། དེ་ནས་ལམ་ཁ་མདུན་མར་ལོག་དུས་ཙམ་ལ་ཡ་ལམ་ཁ་མདུན་ནས་ཁྱི་ནག་པོ་ཆུང་ཆུང་དེ་འདྲས་ཤིག་ཐོན་སོང་། དེ་ནས་ཅིག་མོ་ཊའི་ཟ་འདྲེ་ཤུགས་ཆེན་པོ་འདྲ་པོ་ཞིག་བརྒྱབ་ཡིན་པས་ནི་ཁ་བཅས་གོ་མ་སོང་། རྐང་པ་ཆག་བཞག་ཟེར། ངའི་རྐང་པ་ཆག་བཞག་མོ་ཊ་བཏང་ཐུབ་ཡ་མི་འདུག་ཟེར་བྱས་ལ་ཡ་ཨ་ནི་ཨེ་འདྲས་ཟེར་ལབ་ཡིན་ཟེར་བས། དེ་འདྲས་ཅིག་ལ་ཡ་ད་ཁོང་ཚོའི་ནང་མི་ཅིག་མགྱོགས་པོ་ཞེ་པོ་ཅིག་ཅིག་ཁོ་རང་ཚོའི་སྤུན་ཀྱག་སྤུ་གུ་དེ་འདྲའི་མོ་ཊ་ཡིན་རྒྱུ་ཞིག་དང་དེ་འདྲས་ཤིག་ཁྲིད་བྱས་སླེབས་སོང་ས། སླེབས་དུས་ཙམ་ལ་ཡ་ཨ་ནི་རྐང་པ་ཆག་བཞག་ལབ་ག་རེ་བཤད་པས་ལབ་དུས་ཙམ་ལ་ཡ་ཨ་ནི་ཧ་གོ་མ་བྱུང་བྱས་རྐང་པ་ག་འདྲས་ཆག་ན་ད་དེ་ནས་ཁྱི་ཞིག་ཐུག་ཟེར་བྱས་པ་ཕ་དེ་གིས་ཨའོ་ད་དེ་ཡག་པ་ཅིག་ཡིན་གྱི་མ་རེད་ཟེར་བྱས་སྐབས་དེ་དུས་ཨེ་འདྲས་ལབ་སོང་ས། ལབ་དུས་ཙམ་ད་པ་ཕ་དེ་དེ་དུས་ཙམ་ལ་ཡ་ལོ་50ལྷག་ཙམ་ཨེ་འདྲས་འདྲ་པོ་ཞིག་སླེབས་ཀྱི་ཡོད་པ་འདྲ། བེ་ཅི་སྤྱིར་བཏང་གི་55 56འདྲ་པོ་ཞིག་འདྲས་ཞིག་སླེབས་ཀྱི་ཡོད་པ་འདྲ་འདུག་བ། དེ་ཡིན་དུས་ཙམ་ལ་ཡ་ཨ་ནི་སྐབས་དེ་དུས་ཙམ་ལ་ཡ་པ་ཕ་དེ་ད་ཕལ་ཆེར་སྡུག་པོ་འདྲ་པོ་ཞིག་ཡིན་གྱི་རེད། ཁྱི་ནག་པོ་ཟེར་དེ་ཐུག་ན་ནི་ཨ་ནི་རྒྱལ་པོ་དང་བཙན་གྱི་སྐད་ཆ་འདྲ་པོ་ཅིག་བཤད་སོང་། དེ་ནི་མོ་རང་དེ་འདྲས་ཀྱི་དེ་སྣང་བ་ཞིག་གང་ཡང་མ་བྱུང་ས། ཨ་ནི་འདྲས་ཅིག་ལ་ཡ་ད་ཁོང་ཚོས་ཅིག་སྨན་ཁང་མོ་ཊ་མ་སླེབས་གོང་ཁོང་ཚོ་སླེབས་ར་དེ་ཁོང་ཚོས་ཧ་རུ་བུ་རུ་བྱས་མོ་ཊ་བཏང་བྱས་ལ་སྨན་ཁང་བསྐྱལ་སོང་། སྨན་ཁང་བསྐྱལ་དུས་ཙམ་ལ་ཡ་སྨན་ཁང་དེའི་ནད་ཁང་ནང་ལོགས་ལ་ཡ་མི་གསུམ་འདུག་ས། མོ་རང་ཐེ་བའི་ལ་ཡ་སྤོ་ལགས་དེ་འདྲས་ཅིག་ད་སྤོ་ལགས་ཟེར་ན་ད་མོ་རང་ལས་ལོ་ཆེ་རེད་བ། ཅིག་སྤྱིར་བཏང་གི་ལོ་40ཙམ་ཕྱིན་ཀྱོག་རེད། ཅིག་ལོ་དུ་བ་60ནང་ལོ་དུ་བ་མིན་འགྲོ་ཨེ་འདྲས་འདྲ་པོ་ཞིག་ལབ་ཀྱི་འདུག་དེ་འདྲས་ཅིག་གི་གཉིས་འདུག་ས། ནད་ཁང་དེ་ཁོ་རང་ཚོ་གཅིག་པུ་ཕྱིན་ཀྱོག་ཅིག་ནང་ལོགས་ལ་ཡ་ཨ་ནི་ད་ག་བྱས་པ་རེད་བྱས་བྱས་ཨ་ནི་རྐང་པ་ག་འདྲས་ཆག་པ་རེད་བྱས་སྐད་ཆ་དྲིས་ཙང་རྐང་པ་ཆག་པ་མོ་རང་གིས་ཧ་གོ་མ་སོང་། ད་ཁྱད་མཚར་རེད། སོ་སོའི་རྐང་པ་ཆག་པ་སོ་སོས་ཧ་མ་གོ་བ་ག་རེ་ཡིན་ན་བྱས་བྱས་ཁོང་ཚོ་སྤོ་དེ་གཉིས་ཀས་ཅིག་ཧང་སང་སང་འདྲ་པོ་དང་ཡ་མཚན་ཚིག་འདྲ་པོ་བྱེད་ཀྱི་འདུག་ས། དེ་ནས་ལམ་ཁ་མདུན་ལ་ཡ་ཁྱི་དེ་འདྲས་ཤིག་ཐོན་ཡོང་རེད་བ། དེ་ནས་མོ་ཊའི་ཟ་འདྲེ་བརྒྱབ་དུས་ཙམ་ལ་ཡ་ཨ་ནི་ཅིག་རྐང་པ་ཆག་བཞག་བྱས་བྱས་ཨེ་འདྲས་འདྲ་པོ་ལབ་དུས་ཙམ་ལ་ཡ་དེ་ནས་ཅིག་ད་ཅིག་ཆག་པ་ག་འདྲས་གནས་ཚུལ་ག་འདྲས་ཐོན་མེད་རྩ་བ་ཉིད་ནས་མ་ཆག་པ་རྐང་པ་ཧྲིག་ཏུ་ཆག་བཞག་ས་རེད་བ། ཨ་ནི་རྐང་པ་ཡ་རྡོ་ཤུ་རེ་ཅིག་དཀྲིས་སྨན་ཁང་ལ་ཡ་ཅིག་ཐོག་ལ་རུབ་བཏགས་བྱས་ཨེ་འདྲས་བསྡད་བསྡད་པ་ཡིན་ས། བསྡད་དུས་ཙམ་ལ་ཡ་དེ་ནས་སྐབས་དེ་དུས་ཙམ་ལ་ཡ་ད་མོ་རང་གིས་དེ་བྱས་སོང་རེད་བ། ཨ་ནི་མོ་རང་གིས་ཅིག་ད་ཞོགས་ཀྱི་དེ་ཉི་མ་གསུམ་ཙམ་ནས་ཨ་ནི་མོ་རང་གི་ཞོགས་ཅིག་ལག་པ་གཡོན་ངོས་ཕྱོགས་དེ་ཉལ་ཉལ་ཉལ་ཁྲི་དེ་སྒང་སྤོ་ལགས་དེ་དེ་ཐོན་སོང་ས། དེ་ག་རེ་བྱས་པ་རེད་སྐད་ཆ་དྲིས་ཙང་དེ་ཐོབ་རྒྱག་ག་ནས་ཟ་བྱས་ལ་ཡ་ཨ་ནི་རྐང་པ་ ཅིག་པུས་མོའི་འོག་དེ་བ་ཡིན་ནས་ཆག་བྱས་ལ་ཡ་ད་དེ་སྨན་ཁང་ལ་ཡ་ཟླ་བ་གཅིག་མན་ཙམ་བསྡད་པ་ཡིན། ཨ་ནི་ད་ཨོ་ཙི་འགྲོ་ཡག་འདུག་བྱས་བྱས་ད་ཁ་བསྒྱུར་གང་ཕྱིན་ན་སྐྱོན་ཡོད་མ་རེད་བྱས་བྱས་ལབ་ཀྱི་འདུག་དེ་ནི་དེ་ནི་སྨན་རིན་ཟེར་འགྲོ་འདྲ་པོ་ད་ཉལ་ཁྲིའི་དངུལ་ཟེར་འགྲོ་བཞག་མི་ཤོག་གི་གཞན་སྨན་དང་དེ་འདྲའི་ཅིག་གས་རྒྱབ་དེ་འདྲའི་འདྲ་པོ་བྱེད་ཡག་མི་འདུག་བྱས་བྱས་ཨ་ནི་རྐང་པའི་ནང་ལྕགས་བླུགས་བཞག་ཡོད། དེ་འདྲ་ཙང་ད་ཁ་བསྒྱུར་བཟོ་བྱས་འགྲོ་ཐུབ་ཀྱི་འདུག་ད་སྨན་ཁང་ནས་ཐོན་བྱས་བྱས་ཨེམ་ཆི་འདྲས་ལབ་ཀྱི་འདུག་དེ་སྤོ་དེ་ཐོན་ས། སྤོ་དེ་ཐོན་དུས་ཙང་ལ་ཡ་དེ་འདྲས་ཅིག་ལ་ཡ་ད་མོ་རང་ལ་ཅིག་ནད་གཡོག་དེ་འདྲས་ནི་གས་དགོས་མ་རེད་པ། ཁོག་པའི་ནང་ན་ཚ་མེད་དུས་ཙང་ལ་ཡ་དེ་ནས་ཅིག་ག་ད་མཚམས་མཚམས་ལ་ཡ་ཅིག་ནང་མི་པ་ཕ་དེ་ཡོན་ཙམ་ཙམ་གྲབས་བྱས། མཚམས་མཚམས་ལ་ཨ་མ་དེ་ཡོན་ཙམ་ཙམ་གྲབས་བྱས་མི་ཤོག་དགོང་དག་ཅིག་ནད་གཡོག་དེ་འདྲས་ཅིག་གས་མེད་པ་འདྲ། མོ་རང་རྐང་པ་ཡ་རྡོ་ཤུ་དཀྲིས་བཞག་ཡོད་རེད་པ། དེ་ནས་ཨ་ནི་ཉི་མ་གཅིག་ད་ལྔ་དྲུག་འདྲ་པོ་ཞིག་བསྡད་ནས་དེ་ནས་མོ་རང་རྐང་པ་མར་གློད་ཟེར་བ། མར་གློད་བྱས་ཅིག་ད་ཉལ་ཁྲིའི་སྒང་ནས་མར་ཁ་ཐུག་བཞག་བྱས་འདྲས་བསྡད། དེ་ནས་ཡར་མར་བསྐུམ་ཡག་དང་ཀླད་ལས་ཚུར་བསྐུམ་ཟེར་བྱས་ཨེམ་ཆི་འདྲས་འདྲ་པོ་ལབ་སོང་ས། དེ་ནས་ཡིན་ན་ལས་མོ་རང་རྐང་པ་དེ་ལས་ལྕགས་བླུགས་བཞག་ཡོད་རེད་ས། འདྲས་ཅིག་ལས་ད་སྤོ་ཐོད་དེ་ཅིག་འདུག་ཟེར་བ་དེ་ག་རེ་བྱས་པ་རེད་ལབ་དུས་ཙང་ལ་ཡ་སྤོ་དེ་རྡོ་བཀྱག་སྒང་ནས་ཟག་བྱས་ལ་ཡ་སྐེད་པ་ཆག་རེད་ཟེར་བྱས། དེ་འདྲས་ལབ་དགོས་ས། དེ་སྤོ་དེ་ལས་སྐེད་པ་དྲག་པོ་ཞིག་བྱུང་སོང་། ད་རྒན་གོག་བྱས་བྱས་ལ་ཡ་ཨ་ནི་ཅིག་ད་ལོ་མཐོ་པོ་འདྲ་པོ་བྱས་བྱས་རུས་ཁོག་སོབ་ཏུ་ཆགས་ནས་བེད་ཞེ་པོ་དེ་འདྲ་འགྲིག་ཐུབ་ཀྱི་མ་རེད། ད་ཟོན་བྱེད་ཟེར་བྱས་བྱས་ལ་ཡ་ཨ་ནི་འོ་དེ་ལས་སྐབས་དེ་དུས་ཙང་ལ་ཡ་དེ་ཉི་མ་བརྒྱད་དགུ་ཞིག་མོ་རང་སླེབས་ནས་ཉི་མ་བརྒྱད་དགུ་ཞིག་ནས་ལོག་སོང་ས། དེ་དེའི་ནད་ཁང་དེ་སྟོང་པ་རེད་བཞག་ས། མོ་རང་མ་ཤོར་མི་འདུག་ས། སྐབས་དེ་དུས་ཙང་ད་དེའི་དགོང་དག་དེ་མོ་རང་ཅིག་ད་ལྷོད་ལྷོད་འདྲ་པོ་ཅིག་རེད་པ། དེའི་དུས་རྒྱུན་ཡིན་ན་ཅིག་ད་ག་འདྲ་ཅིག་གཡས་གཡོན་གཉིས་ནས་སྤོ་དེ་གཉིས་ཀས་ཅི་མི་གཟུགས་པོ་མ་རང་ཐང་ཅིག་སྐྱོན་རབས་ཤིག་ཡོད་པའི་མི་ཤོག་གི་ཁ་དེ་གས་ཐང་ཐང་རེད་པ། དགོང་དག་ཅིག་མོ་རང་གཉིད་ཅོག་གི་མ་ལས་ཁོ་གཉིས་ཀས་གཡས་གཡོན་གཉིས་ནས་སྐད་ཆ་འདྲ་པོ་ཞེ་པོ་བཤད། གཉིད་ཞེ་པོ་ཁུག་འཇུག་མི་འདུག་ཟེར་བ། དེ་ད་དོ་དགོང་ནས་གཉིད་སྐྱིད་པོ་རེ་ཞིག་ཉལ་ཡག་ཡོད་བསམ་བསམ་འདྲ་པོ་ཅིག་འདྲ་རབས་ཤིག་བསམ་བྱུང་། བསམ་དེ་དུས་ཙང་ད་དེ་དུས་ཙང་ལ་ཡ་ཨ་ནི་ཉལ་བསྡད་པ་ཡིན་ས། སྨན་ཁང་ནང་ལོགས་དེ་པན་ཅར་རེད་བཞག་ས། པན་ཅར་ད་ཅིག་པན་ཅར་རབས་ཤིག་ཡིན་པ་འདྲ། ཨ་ནི་འདྲས་རེད་བཞག་ས། དེ་ཚོ་བྱས་ད་དགོང་དག་ཅིག་པ་ཕ་དེ་ལས་སོ་ས་ལྟོ་རྒྱགས་ག་ལེན་དེ་ནི་ཁ་ལག་རབས་ཟས་བྱས་ཨ་ནི་པ་ཕ་སྔ་པོ་ནས་ཕར་ལོག་བཏང་པ་ཡིན་ས། ལོག་བཏང་བྱས་ད་ནད་གཡོག་མི་དགོས། དོ་དགོང་ནས་གཉིད་སྐྱིད་པོ་ཞིག་ཉལ་ཡོད། སྤོ་ལགས་དེ་གཉིས་ལོག་སོང་ལབ་ཡིན་ས། ཨ་ནི་དེའི་དགོང་དག་དེ་ད་མོ་རང་མར་ཅིག་གཉིད་ཅིག་ཞིག་ཉལ་དགོས་བསམ་བྱས་ལ་ཡ་ཨ་ནི་རྐང་པ་ནད་པ་དེ་ཚུར་ཕྱི་ལོགས་དེ་བཏོན། ཨ་ནི་ཐང་ཐང་ཉལ་སའི་ནང་ཕར་བླུགས་བྱས་འདྲེ་རབས་ཞིག་བྱས་ད་ཉལ་མགོ་མཐོ་པོ་རབས་ཞིག་རྒྱབ་བྱས་ལ་ཡ་ཨ་ནི་གཉིད་རབས་ཞིག་ཉལ་རྩིས་ཞིག་ག་ཕྱིན་པས་ནི་ཞོགས་དེ་ནས་ཨ་ནི་པན་ཅར་རག་རག་རག་ཟེར་ཅིག་མི་དེ་འདྲ་འགྲོ་གི་ཡོད་པ་བཟོ་ཞིག་མོ་རང་གི་ཉལ་ཁྲིའི་ཞོགས་དུ་བ་ནས་ཨ་འདྲ་ཞུ་ཅི་བྱེད་ཀྱི་ས། ཨ་ནི་ཅིག་སྐབས་དེ་དུས་ཙམ་ལ་ཡ་ད་པན་ཅར་གྱི་སྐད་ཞེ་པོ་རྒྱག་གི་ཞོགས་དུ་བ་མི་ཕར་ཚུར་འགྲོ་གི་ཡོད་པའི་བཟོ་ཞིག་འདྲ་གི་སྒྲ་དེ་འདྲ་ཅིག་གོ་བསྡད་ཀྱི་འདུག་ཁྱད་མཚར་ག་རེ་ཅིག་ན་བསམ་ཟེར་བ། དེ་འདྲ་ཅིག་ལ་ཡ་ད་མི་ཉལ་ཁྲི་ཡོམ་རྒྱག་གི་ཡོད་པའི་བཟོ་ཞིག་ཨེ་འདྲ་ཅིག་བྱེད་ཀྱི་ས། ད་གང་ལྟར་སྐབས་དེ་དུས་ཙམ་ལ་ཡ་མོ་རང་འཁྲུལ་བས་ན་གཉིད་ཁུག་ཡོད་ན་འདྲ་གཉིད་སད་ཡོད་ན་དེ་ལས་མོ་རང་ལ་གསལ་པོ་ཞེ་པོ་ཅིག་བཤད་ཡག་མི་འདུག་ས། དེ་འདྲ་ཅིག་ལ་ཡ་ད་ཉལ་ཁྲི་ཡོམ་རྒྱབ་མཁན་བཟོ་ཞིག་ས་ཡོམ་མེད་རྒྱག་གི་མེད་འགྲོ་བསམ་བསམ་འདྲ་པོ་ཅིག་འདྲ་ཞིག་བསམ་སོང་ར། ད་ཉལ་ཁང་ནང་མོ་རང་གཅིག་པོ་རེད་པ། དེ་མོ་རང་སེམས་ཀྱི་ནང་དོགས་པ་འདྲ་པོ་ཅིག་ཡོད་ཀྱི་རེད་པ། དེ་འདྲ་ཟིན་དུས་ཙམ་ལ་ཡ་དེ་ནས་སྐབས་དེ་དུས་ཙམ་ལ་ཡ་ད་དེ་འདྲ་ཅིག་ལ་ཡ་ད་ཞོགས་ཀྱི་ཉལ་ཁྲི་སྟོང་པ་བྱོར་བ། སྤོ་ཞུ་སྒོ་ཐོན་འགྲོ་ནས་བྱོན་མ་རེད། དེ་ཉལ་ས་དེ་ཉལ་ཁྲིའི་སྒང་དེ་ཡ་ད་མི་གཅིག་ཕར་རྒྱབ་ལོག་བསྡད་རྒྱུ་ཅིག་ཅིག་ད་དབུགས་བཏང་ཡ་ད་ཨེ་འདྲ་རྒྱབ་ཡ་ལ་བལྟས་ན་རྒན་གོག་ལོ་མཐོ་པོ་འདྲ་པོ་ཞིག་ཡིན་པའི་བཟོ་ཅིག་ཨེ་འདྲ་ཅིག་འདུག་ཨ་ནི་ཨེ་ཟེར་བྱས་ལ་ཡ་རྦད་དེ་ན་ཚ་ལྗིད་མདོག་ཁ་པོ་ཞེ་པོ་ཅིག་ཨེ་འདྲ་ཅིག་གི་ས། དེ་ནས་མོ་རང་གིས་ཕར་ཅིག་ཁ་ལོག་བྱས་ཅིག་བལྟས་དུས་ཙམ་ལ་ཨ་ཁྱད་མཚར། ད་ང་གཉིད་ཞེ་པོ་ཤོར་འདྲ་བ། ནད་ཁང་ནང་ལོགས་ལ་ཡ་སྤོ་ཅིག་གསར་པ་སྐྱེས་ཤག་བསམ་བསམ་རེད། དེ་སྐྱེས་པ་དེ་འདྲ་ཅི་ཡང་ཧ་གོ་མ་བྱུང་། མོ་རང་གཉིད་ཞེ་པོ་ཤོར་ཤག་བསམ་བསམ་རེད། སེམས་ནང་དེ་འདྲ་འདྲ་བ་བསམ་བྱུང་ཟེར་བ། དེ་འདྲ་འདྲ་བ་བསམ་བྱས་བསྡད་དུས་ཙམ་དེ་འདྲ་ཅིག་ལ་ཡ་ད་ཁྱད་མཚར་ལ་ཡ་དེ་ན་ལས་མི་ཅིག་མི་ཡང་སྤོ་ཅིག་སྐྱེས་ཤག་ཨ་བསམ་བསམ་རེད། སེམས་ནང་དེ་འདྲ་འདྲ་བ་བསམ་བྱུང་ས། དེ་ནས་ཅིག་ད་ལྟ་མོ་རང་གི་ཞོར་ནས་ཕར་ཚུར་པན་ཅར་སྒང་ནས་འགྲོ་བསྡད་ཡ་དེ། དེ་མོ་རང་གཉིད་ཁུག་དུས་ཙམ་ལ་སྤོ་དེ་སྐྱེས་དུས་ཙམ་མི་དེ་འདྲ་ཕར་ཚུར་ཕྱིན་པའི་སྒྲ་དེ་འདྲ་ཅིག་གོ་མེད་འགྲོ་བསམ་ཟེར། ད་མོ་རང་རྦད་དེ་དེ་ག་ན་བསམ་བློ་འདྲ་མ་འདྲ་ཞེ་པོ་ཅིག་འཁོར་བྱུང་། ཨ་ནི་དེ་འདྲ་ཅིག་ལ་ཡ་ད་སྤོ་དེ་ཕར་བལྟས་བསྡད་མི་སྲིད། ད་ན་ཚ་ལྗིད་མདོག་ཁ་པོ་ཞེ་པོ་ཅིག་གི་ནད་གཡོག་ད་ཡོད་འགྲོ་བསམ་བསམ་འདྲ་པོ་དེ་འདྲ་བསམ་བྱུང་། དེ་འདྲ་ཅིག་ལ་ཡ་དེ་ནི་སྤོ་དེ་ཨ་ལོག་འདྲ་པོ་ཞིག་བྱས་ཚུར་ཁ་འདྲ་པོ་ཞིག་ལོག་སོང་གས་ནི་སྐབས་དེ་དུས་ཙམ་ལ་ཡ་སྨན་ཁང་ནང་ལ་གློག་དེ་ཉལ་ཁང་ནང་གློག་དེ་སྤར་ཡོད་མ་དུས་ཡིན་ན་ལས། ཐང་དཀར་པོ་རེ་ཞིག་འདུག་ས། ཕྱི་ལོགས་ཀྱི་ད་གློག་དེ་ཚོ་ལོག་སྟངས་དང་དེ་ཚོ་གང་ག་ལོག་ཅིག་སྒེའུ་ཁུང་ནང་ནས་རྒྱབ་འོང་ཅིག་ནང་ལོགས་ཐང་དཀར་པོ་རེ་ཞིག་འདུག་ས། དེ་འདྲ་ཅིག་ལ་ཡ་སྤོ་དེ་གདོང་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་བསྟན་བསྡད་ཀྱི་འདུག་རྦད་དེ་ཅིག་མི་ཤི་ཚ་མགྱོགས་ཀྱི་གདོང་འོག་སོ་ཅིག་རྦད་ཐལ་ལ་ཆུ་ཆུ་འདྲ་པོ་ཞིག་མེད་པས་ཅིག་ཞེད་སྣང་ཚ་པོ་གོང་བུ་ཚ་པོ་ཞིག་རེད་བ། ཨ་འདྲ་ཞིག་བསྟན་གྱི་འདུག་ས། དེ་ནས་ཅིག་སྐབས་དེ་དུས་ཙམ་ལ་ཡ་ད་དཔེ་ས་སུ་དོ་དགོང་དགོང་དག་ད་ག་རེ་ཡིན་ན་ཕ་གི་མི་རང་མ་རེད་ཤག་བསམ་བསམ་འདྲ་པོ་བསམ་བྱས་ལ་ཡ་སྐབས་དེ་དུས་ཙམ་ལ་ཡ་དེ་ནི། ཅིག་དངངས་སྐྲག་དང་འདྲ་བྱས་ཕར་རྒྱབ་ལོགས་ཤིག་གི་འབད་མོ་རང་ཉལ་ཁྲིའི་རོང་ཟག་བྱུང་ས། ཉལ་ཁྲིའི་རོང་ཟག་དུས་ཙམ་དེ་ནི་རྐང་པ་རྦད་དེ་ན་ཚ་ཞེ་པོ་ཅིག་ བཏང་རྗེས་ལ་བས་ཨ་རེ་ལྟེམ་སྐྱོ་མེ་སྐྱོ་ཕ་རེ་ཤོར་འདྲ་པོ་ཅིག་དེ་འདྲ་ཅིག་ན་ཚ་བཏང་རྗེས་སུ་ལྟ་དུས་ཙང་ལ་ཡ་དེ་འདྲ་ཅིག་ལ་ཡ་ད་སྨན་ཁང་གི་ཅིག་ཧུ་ཧྲི་ཡོད་རེད་པ། དགོང་དག་གི་ཅིག་ད་སྡོད་བྱ་དེ་འདྲ་ཡོད་མ་རེད། དེ་འདྲ་ཅིག་གོ་ཅིག་ཅིག་ལ་ཡ་ག་ཆེ་སོགས་ཅོག་ཟེར་བྱས་ཡར་འཛུལ་ལ་ཟེར་བ། འཛུལ་ལ་དུས་ཙང་ལ་ཡ་དེ་ནི་རྐང་པ་ན་གི་ཟེར་བྱས་རང་ཉལ་ཁྲིའི་སྒང་ལ་བཙུགས་ཁུལ་མ་ཉབ་བྱས་ག་འདྲས་བྱས་པ་རེད་ཟེར་བྱས་ཨ་ནི་ཁང་པའི་སྨན་ཁང་ནང་ལ་ལོག་ཏུ་སྤར་ས། ལོག་ཏུ་སྤར་དུས་ཙང་ཕར་ཚུར་ཉལ་ཁྲིའི་སྒང་ཅིག་བལྟས་པས་ཉལ་ཁྲི་སྟོང་པ་སྟོང་རྐྱང་རེད་ཤག་ས། ཨོ་ད་དེ་ཡག་པོ་ཅིག་གལ་རེད་མི་འདུག་བསམ་ས་འདྲ་བསམ་བྱུས། དེ་འདྲ་ཅིག་ལ་ཡ་ད། དེ་ནས་མོ་རང་ད་འདུག་ཟེར་ཅིག་ལ་ཡ་དེ་ནས་ཧུ་ཧྲི་དེ་ལབ་ཡིན་ས། སྐུ་ཞིག་ང་ནད་ཁང་བརྗེ་པོ་ཞིག་རྒྱབ་རོགས་གྱིས། ནད་ཁང་དེ་ནང་ལ་ཡ་ད་ལྟ་ང་ཅིག་འདྲ་མ་འདྲ་འདྲ་བོ་ཞེ་པོ་ཞིག་མཐོང་གི་འདུག་ཟེར་ཅིག་ཨེ་འདྲ་འདྲ་བོ་ལབ་ཡིན་ཟེར་བ། ལབ་དུས་ཙང་གལ་ཡོད་མ་ད་ཅོག་ང་ཚོ་རྟག་པར་ཞིག་ན་འདྲ་བསྡད་གི་ཡོད་རེད། གལ་དེ་འདྲས་སུ་གོ་ཡ་ད་ཅིག་མཐོང་ཡ་དེ་འདྲས་ཅིག་གལ་མི་འདུག་ཅོག་རང་ད། འདྲ་མ་འདྲ་འདྲ་བོ་ཞིག་བསམ་བློ་འདྲ་མ་འདྲ་བོ་བཏང་ཙང་ཡིན་གྱི་རེད་ཟེར་ཅིག་ཨེ་འདྲ་འདྲ་བོ་ལབ། ནད་ཁང་བརྗེ་པོ་རྒྱབ་མ་སོང་ས། དེ་དེའི་དགོང་དག་དེ་ཅིག་ད་ཧུ་ཧྲི་དེ་རྒྱག་རོགས་རོགས་བྱས་བྱས་ཡ་སྡུག་རུས་བྱས་ལངས་ནས་ཨ་ནི་ད་བྱས་ན་རྐང་པ་ཕལ་ཆེར་འཁྲུ་གི་ཡོད་ཀྱི་རེད་བྱས་བྱས་ཨ་ནི། དེའི་དགོང་དག་དེ་ཅིག་སྨན་གཡོག་གཞན་དག་དེ་ཅིག་སྐད་བཏང་བྱས་ལ་ཡ་ཕྲུ་གུ་བུ་ཞིག་འདུག་ས་ཡང་། དེ་ཅིག་ཁོ་གཉིས་མཉམ་དུ་ལ་ཡ་དེ་ནི་བེད་སང་རེད་དེ་གས་བེད་དེ་ཕར་བཤུས་བྱས་ལ་ཡ་ཨ་ནི་རྐང་པ་འཁྲུ་གི་འདུག་གས་བལྟས་སོང་གས་འཁྲུ་མི་འདུག་ཟེར་གི་ས། ཨ་ནི་འཁྲུ་མི་འདུག་ད་གལ་ཆེ་མི་འདུག་ཅོག་རང་རྐང་པ་ཆགས་སྟངས་དེ་ལས་ཁྱད་མཚར་ཁྱད་མཚར་པོ་ཞེ་པོ་ཆགས་འདུག་ལ། ད་ད་ལྟ་དེ་འདྲས་བྱས་བྱས་རྐང་པ་ཁེངས་པས་ན་ཆག་སྐྱོར་གྱི་མི་ད་འགྲིག་ཐུབ་མ་བྱས་བྱས་ཨ་ནི་འདྲས་འདྲ་པོ་ལབ་གི་ཟེར་བ། ད་ལྟ་ང་ཨོ་འདྲས་ཐུག་གནས་ཚུལ་འདྲས་ཐུག་ལབ་དུས་ཙང་ཁོ་ཚོས་ཡིད་ཆེས་སྐོར་བཅས་བྱས་མ་སོང་ས། ཨ་ནི་ཡིད་ཆེས་མ་བྱས་དུས་ད་དུང་བཤད་མ་བཤད་དོན་དག་ཟེར་མཁན་ཡོད་མ་རེད་པ། ཨ་ནི་ལས་ལབ་སྡུག་རུས་བྱས་བྱས་བསྡད། ཉལ་ཁང་བརྗེ་པོ་རྒྱབ་རོགས་ལབ་དུས་ཉལ་ཁང་བརྗེ་པོ་རྒྱབ་གི་མི་འདུག་ས། ཨ་ནི་འོ་འདྲས་བསྡད་པ་ཡིན་ས། བསྡད་དུས་ཙང་ནས་ཡ་དེ་ནས་ཡ་ཅིག་སྐབས་དེ་དུས་ཙང་ད་མོ་རང་དུས་ཚོད་དེ་འདྲས་དེ་དེ་དེ་ཞུ་གི་འདུག་པ་ཡ། དེ་ནང་ལོགས་ལ་ཡ་དེ་ནི་སྤུ་གུ་ཡང་རྐང་པ་ཆག་འགྱོ་ཅིག་སྦག་སྦག་གི་གཡུག་ལབ་བྱས་རྐང་པ་ཆག་འགྱོ་དེ་འདྲས་ཤིག་སྐྱེས་སོང་ས་རེད་པ། དེ་སྐྱེས་དུས་ཙང་ནས་ཡ་ད་དེ་ནད་གཡོག་པ་པ་ཞིག་འདུག་ས། སྐད་ཆ་ཞེ་དྲག་བཤད་གི་མི་འདུག་ས། ཨ་ནི་འོ་དེ་ལས་ནི་ད་སེམས་ལྷོད་ལྷོད་འདྲ་པོ་བྱུང་ས། དེ་སྤུ་གུ་དེ་གཉིས་ལ་ཡ་མོ་རང་མཐོང་ཐུབ་སོང་ཟེར་བ། སྨན་ཁང་ནས། སྨན་ཁང་ནས་མར་ཐོན་ནས་རྐང་པ་ཨོ་ཙི་རེ་ཞིག་དྲག་བཞག་ས། རྐང་པ་ཨོ་ཙི་རེ་དྲག་ནས་དེ་ནི་སྡུག་ག་ས། སྐྱེས་བུའི་ཉེས་རྩ་མེད་པའི་སྡུག་པོ་སུམ་བརྩེགས་ཟེར་དེ་བྱུང་ས། དེ་དུས་ཙང་ལ་ཡ་ད་ཐོབ་རྒྱག་ག་རྒྱག་ཅིག་ལ་མོ་རང་རྐང་པ་ཨོ་ཙི་རེ་ཞིག་དྲག་ཚར་ནས་ཨ་ནི་སྐབས་དེ་དུས་ཙང་ལ་ཡ་པ་ཕ་དེ་ཐོབ་རྒྱག་ག་རྒྱག་ལ་ན་སོང་ས། པ་ཕ་ན་བྱས་ལ་ད་སྨན་ཁང་བརྟག་དཔྱད་ཞིག་ག་དུས་ཙང་ལ་ཡ་པ་ཕ་ལེགས་པོ་མ་རེད། ཨ་ནི་ཁོང་ཚོ་ལེགས་པོ་རེད་པ། ནད་གཡོག་ལབ་དུས་ཙང་ན་ཚ་སྡུག་པོ་དེ་རེད་ཤག་ཟེར། ད་ཨ་ལས་སྨན་ཁང་ལ་ཡ་གོ་གོ་གོ་རབ་བྱས་བསྡད་ནི་མི་ཤོག་གི་རྦད་དེ་ཕྱི་ཐག་ཆོད་ཤག་བྱས་བྱས་ད་ཁོག་པའི་ནང་ལོགས་ཀྱི་ན་ཚ་སྡུག་པོ་ཆེ་པོ་ར་འོ་དེ་འདྲས་ཞིག་རེད་ཤག་ལབ་གི་ས། ཨ་ནི་ཨེ་ཅིག་སྐབས་དེ་དུས་ཙང་ལ་ཡ་ད་འོ་པ་ཕ་ན་ཚ་འདྲས་རེད་ཤག་ད་སྨན་ཁང་ནས་ད་དེ་ཕྱི་དྲགས་ཤག་བྱས་བྱས་ཨེ་འདྲས་ལབ་གི་ས། ད་ཡིན་ན་ལས་ད་ཅིག་ནད་པས་ཧ་མ་གོ་བྱས་རེད་པ། དེ་ནས་ཨེ་ཅིག་ཁོ་རང་ཚོའི་མི་ཚང་ནང་གི་མི་ཨ་ནི་ཨེ་ཅིག་ད་བློ་ཁ་གང་ག་འདྲ་བྱས་བྱས་ལ་སྨན་ཁང་ལ་ཉར་རོགས་ཕྱིན་བྱས་བྱས་ཨུ་ཚུགས་རྒྱབ་འདྲས་ལབ་ཡིན་ས། དེ་འདྲས་ཅིག་ལ་ཡ་ད་སྐབས་དེ་དུས་ཙང་ལ་ཡ་མོ་རང་གི་པ་ཕའི་ཉལ་ཁང་ནང་ལོགས་བསྡད་ཡ་ཨ་ནི་དེ་འདྲས་ཤིག་རྨོ་སིམ་ཟེར་སྤོ་ལགས་དེ་འདྲས་ཅིག་ལོ་མཐོ་པོ་རབ་ཅིག་རེད་ཤག་ས། ལོ་སྤྱིར་བཏང་གི་ལོ་ཁོང་ཚོས་ལབ་ཡ་བྱས་ན་ལོ་70ལྷག་ཙམ་ཅིག་80མ་ཟིན་ཙམ་ཅིག་འདྲས་རེད་ལབ་གི་ས། འདི་རེད་ལབ་གི་ས། འདི་ན་ལས་ད་འདི་ན་ཚ་ཡང་གཅིག་པུ་རེད་ཅིག་པ་ཕ་དང་ན་ཚ་གཅིག་པུ་ཡིན་པའི་བཟོ་ཅིག་འདྲས་འདྲ་པོ་ཞིག་བཤད་གི་འདུག་ས། དེ་རེད་ཅིག་དེ་གའི་ནད་གཡོག་བུ་མོ་ཞིག་འདུག་ག་འདི་ནི་རྦད་དེ་ཉིན་ལྟར་ངུ་ངུ་བ་འདྲས་འདྲ་པོ་ཞིག་བསྡད་གི་འདུག་ས། དེ་ནས་ཨ་ནི་ཅིག་དེའི་ཨ་མ་ཡིན་པ་འདྲ། ཨ་མ་དེ་ལས་ལོ་ཆེན་པོ་རེ་ཞིག་བྱས་བྱས་ལ་ཡ་ཨ་མ་དེ་མཚམས་མཚམས་ལ་ཡ་དེ་ཡོང་ད་ངུ་ངུ་བ་རེ་ཞིག་བསྡད། དེ་ནས་ཨ་ནི་ཁོང་ཚོ་ཕྲུ་གུ་དེ་ཚོ་ཕར་ཁྲིད་བྱས་ནང་ལ་ལོག་འགྲོ་གི་འདུག་ས། ད་གང་ལྟར་ཉེ་འཁོར་དུ་བ་ཅིག་ལ་ཡིན་པ་འདྲ་ས། ཨ་ནི་སྐབས་དེ་དུས་ཙང་ལ་ཡ་ད་ཨ་མ་དེ་ཅིག་མཚམས་མཚམས་ལ་ཡོང་མཚམས་མཚམས་ལ་མགྱོགས་པོ་རེ་ཞིག་ཕར་ལོག་འགྲོ་དགོས་ཟེར་བ། ཨ་ནི་ཅིག་ད་ངུ་གི་ཡོད་པ་འདྲ། ཕལ་ཆེར་དེ་ན་ནད་གཡོག་བུ་མོ་ཞིག་འདུག་དེ་ནི་ཞེ་པོ་ཅིག་ངུ་བསྡད་ཀྱི་འདུག་ས། མོ་རང་གི་པཱ་ལགས་རེད་པ་འདྲ་ས། ད་ཕལ་ཆེར་ཨ་ནི་མོ་རང་ལས་ཅིག་མོ་རང་པ་ཕ་དེ་ཡ་ཅིག་ད་སྐོར་ར་རབ་ཞིག་སྐྱེ་བ་མི་ཤོག་རེ་བ་ཞིག་སྐྱེ་ཡོད་མ་རེད་པ། ད་སེམས་ཐག་རབ་ཅིག་བས་བཅད་ཡོད་རེད་པ། དེ་འདི་ཚོ་མོ་རང་ཨ་མ་ལས་བཅད་ལབ་མེད་ས། གནས་ཚུལ་དེ་ན་ཚ་དེ་འདྲས་ཡིན་པ་ད་དེ་འདྲས། ཨ་ནི་པ་ཕ་དེ་ལས་ཅིག་ལོ་ཆེན་པོ་དེ་འདྲས་ཅིག་གལ་རེད་མི་འདུག་ག་དེ་ཡིན་དུས་ཙང་ལ་ཡ་ཨ་ནི་སྐབས་དུས་ཙང་ལ་ཡ་དེ་དགོང་དག་དགོང་དག་རབ་ཅིག་ད་ཉི་མའི་དཀྱིལ་དུ་བ་ལས་ཀ་ཕྱིན་རེད་པ། མོ་རང་གི་ཅིག་ད་ལྟ་རབ་ཞིག་དགོང་དག་དགོང་དག་ཨ་ནི་པ་ཕ་ལྟ་ག་ཡོང་གི་ཡོད་ས། ཨ་ནི་ཉི་མའི་དཀྱིལ་དུ་བ་ཨ་མ་བསྡད་ཀྱི་ཡོད་པ་འདྲ། ཕལ་ཆེར་ཚོད་དཔག་རབ་བྱས་ན་མོ་རང་ལ་ཡ་གང་མ་དང་འོ་མ་ཡོད་པའི་སྐད་ཆ་འདྲ་ཅིག་གས་བཤད་མ་སོང་། ཕལ་ཆེར་མེད་པ་ཡིན་ན་འདྲ་ཡོད་ན་འདྲ་ཆོག་རེད་པ། ཨ་ནི་ཨ་མ་ནད་གཡོག་བསྡད་ཀྱི་ཡོད་རེད་ཟེར་བྱས་འདྲ་འདྲ་བ་ལབ་ཀྱི་འདུག་ག་དེ་ནས་དགོང་དག་ཅིག་ནད་ཁང་དེ་ནང་ལ་ཡ་ཡོད་བསྡད་པའི་སྤོ་ལགས་དེ་ཨ་ནི་ཡ་ཅིག་ཡང་ན་ཚ་དེ་འདྲས་བྱས་བྱས་ད་ནད་གཡོག་དེ་ཚོས་ངུ་ངུ་བ་འདྲ་བ་དེ་བུ་མོ་དེ་ལས་ཅིག་ད་ངུ་ངུ་བ་ཅིག་བསྡད་ཀྱི་འདུག་ས། པ་ཕ་དེ་ཕལ་ཆེར་བུ་མོ་ཆུང་ཤོས་རབ་ཅིག་ན་ཅིག་ཡིན་པ་འདྲ་ས། ཅིག་ངུ་ངུ་བ་འདྲ་བ་བསྡད་ཀྱི་འདུག་ས། དེ་ནས་སྐབས་དེ་དུས་ཙང་དགོང་དག་ཅིག་མོ་རང་མོ་ཊ་བཏང་བྱས་ལ་ཡ་ད་ཅིག་ནང་ལ་ཕར་ལོག་ནང་ནས་ཚུར་ཨ་ནི་ཅ་ལག་དེ་འདྲས་ཅིག་ད་སྨན་ཁང་ལ་དགོས་ཡ་དེ་འདྲས་ཅིག་ད་འཁྱེར་བྱས་ཚུར་ཡོང་བསྡད་དུས་ཙང་ལ་ཡ་ལམ་ཁ་ནས་ཐོབ་རྒྱག་ཁ་རྒྱག་ཅིག་ལ་ཡ་ཅིག་ལྕང་མའི་གསེང་ནས་དེ་གཉིས་ལ་ཡ་ཁྱི་དེ་དོམ་པ་ནང་བཞིན་གྱི་སྤོ་ལགས་ཅིག་ཐོན་སོང་། སྤོ་ལགས་ཅིག་ཐོན་དུས་ཙམ་ལ་ཡ་ད་ཡང་སྤོ་ལགས་དེ་མོ་ཊས་བརྡུངས་པ་བསམ་བྱས་ལ་ཡ་སྔ་ས་མི་ནས་གཟབ་གཟབ་བྱས་ཟ་འདྲེ་རྒྱབ་ཡིན་ས། རྒྱབ་དུས་ཙམ་ལ་ཡ་དེ་ནི་སྤོ་ལགས་དེ་བརླག་སོང་ས། བརླག་དུས་ཙམ་ལ་ཁྱད་མཚར་ད་ཁ་སང་གི་ཁྱི་དེ་དང་འདྲ་པོ་རེ་ཞིག་རེད་ཤག་བསམ་བསམ་འདྲ་པོ་སེམས་ནང་དེ་འདྲ་འདྲ་པོ་བསམ་བྱས་ཡ། ད་དོ་དགོང་དགོང་དག་གང་ལྟར་ངས་སྔ་སེ་མི་སེ་ནས་ཟ་འདྲེ་སྐྱོབ་སོང་ཞེས་ཡང་ང་གནས་ཚུལ་འདྲ་པོ་ཞིག་ཐོན་ཡ་རེད་ཤག་བསམ་བསམ་ཨེ་འདྲ་ཞིག་བསམ་ཟེར་བ། དེ་འདྲ་ཅིག་ལ་ཡ་ད་མོ་རང་མོ་ཊ་བཏང་བྱས་ཁ་ཐུག་ལ་ཡ་སྨན་ཁང་ཕྱིན་པ་ཡིན་ས། སྨན་ཁང་ཛོ་ལ་ནང་འགྲོ་དུས་ཙམ་ལ་ཡ་དེ་ནས་ཁོ་རང་ཚོའི་པ་ཕ་དང་ནད་ཁང་གཅིག་པ་ཕྱིན་ཀྱོག་སྤོ་ལགས་ལོ་80་མ་ཟིན་ཙམ་ཞིག་70་ལྷག་ཕྱིན་ཀྱོག་80་གཡས་གཡོན་དུ་བ་སླེབས་འགྲོ་ཉེ་ཆོར་བ་དེ་ནས་རྐང་རྗེས་མ་འགྲོ་གི་འདུག་ཟེར། དེ་ནས་ཡ། སྨན་ཁང་ཛོ་ལ་ནང་ལོགས་ནས་རྐང་རྗེས་མ་འགྲོ་ཟེར། འོ་ཙི་མི་སྤོ་ལགས་དེ་ཡག་པོ་ཞེ་པོ་དྲག་ཤག་ཨ་བསམ་བསམ་རུབ་ཅིག་སེམས་ནང་འདྲ་འདྲ་བསམ་ཞིག་ལ་བ། ཁོ་རང་ཚོའི་པ་ཕའི་ནད་ཁང་ནང་ལོགས་སྤོ་ལགས་ཆོར་བ། དེ་སྔོན་ལ་ཡ་ཅིག་ནད་གཡོག་བུ་མོ་དེ་ངུ་ངུ་བ་བསྡད་སའི་སྤོ་ཆོར་མ་ད་དེ་ཅིག་གོམ་པ་རྒྱབ་བྱས་མོ་རང་གཅིག་པོ་རྐང་རྗེས་མ་འགྲོ་གི་འདུག་ཟེར་བ། དེ་འདྲ་ཅིག་ལ་ཡ་ད་སྤོ་དེ་མི་ཨོ་ཙི་རེ་ཅིག་དྲག་ཤག་བསམ་བསམ་རུབ་ཅིག་ཨེ་འདྲ་འདྲ་པོ་བསམ་བྱུང་། དེ་འདྲ་ཅིག་ལ་ཡ་ད་ཡ་ནད་ཁང་ནང་ལ་འགྲོ་ཡ་བྱས་བྱས་ལ་ཡ་ཨ་ནི་སྐབས་དུས་ཙམ་ལ་ཡ་ཅིག་ཁོ་ཚོའི་ནད་ཁང་ནང་ལ་ངུ་ཉིན་རབ་འདུག་ས། ད་ག་སྙིང་ནས་ཚབ་ཤུལ་རྒྱབ་ས་ར། མོ་རང་པ་ཕ་གནས་ཚུལ་འདྲ་པོ་ཞིག་ཐོན་མ་འགྲོ་བསམ་བྱས་ནས་སྙིང་ནས་དཔེ་ཚབ་ཤུལ་སྐོར་རྒྱབ་ས། དེ་འདྲ་ཅིག་ལ་ཡ་སྨན་ཁང་གི་སྒེའུ་དེ་ཅིག་ད་སྒོའི་ཤེལ་སྒོ་ཅིག་སྒོའི་དེ་ནས་ཤེལ་སྒོ་ཞོ་མ་ར་ཤེལ་སྒོ་ཆུང་ཆུང་ཞིག་འདུག་ག་དེ་ནང་ལོགས་ནས་ཅིག་བལྟས་ཟེར་བ་ནི་ཨ་ནི་དེ་གའི་ཞོགས་ཀྱི་སྤོ་དེ་གྲོངས་པ་འདྲ་ས། སྤོ་དེ་གྲོངས་བྱས་ལ་ཡ་དེ་ནང་ལོགས་ཀྱི་བུ་མོ་དེ་དང་ཨ་ནི་ཅིག་ད་སྤུ་གུ་བུ་ཞིག་འདུག་ས། ཁོ་གཉིས་གཉིས་ཞེ་པོ་ཅིག་ངུས་བསྡད་ཤག་ས། ཕལ་ཆེར་སྤུ་གུ་བུ་དེ་སྤོ་དེ་སྤུ་གུ་མིན་འགྲོ་ས། ཞེ་པོ་ཅིག་ངུ་གི་ས། ད་མི་གཅིག་བལྟས་ཟེར་བ་ནི་ད་ལྟ་སྤོ་དེ་སྨན་ཁང་ཛོ་ལ་ནང་ནས་ཡར་འགྲོ་བསྡད་ཀྱི་འདུག་ག་རྐང་རྗེས་མ་འགྲོ་དེ་མོ་རང་གིས་མཐོང་བ་རེད་པ། ད་མི་སྤོ་དེ་ཡི་གེ་གྲོངས་བསྡད། འོ་དེ་མི་སྤོ་དེ་གྲོངས་བསྡད་ཤག་ས་རེད་པ། ཨ་ནི་སྤོ་དེ་གྲོངས་ཤག་ས། དེ་འདྲ་ཅིག་ལ་ཡ་ད་དཔེ་དེ་མོ་རང་ཧང་སང་ས། ད་ཡར་འཛུལ་ཉན་མ་སོང་ས། ནད་ཁང་ནང་ལོགས་ལ། ད་100%ད་ལྟ་ང་ཐུག་ཡ་དེ་གདོན་འདྲེ་རེད་བསམ་བསམ་འདྲ་པོ་ཞིག་གིས་མོ་རང་གིས་མཐའ་སྐོར་རེ་བཅད་བྱས་ལ་ཡ། ད་སྨན་ཁང་ནང་ལོགས་ཡར་འཛུལ་ཉན་མ་སོང་ས། ད་ནི་སྤོ་དེ་ནི་ད་ལྟ་ཛོ་ལ་ནང་ལ་ཡར་རྐང་རྗེས་མ་གོམ་པ་རྒྱབ་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ནི་ཡིད་ཅིག་ཚུར་ཡོང་དུས་ཙང་ནད་ཁང་ནང་ལ་མེད་བྱས་བྱས་ད་ཁོང་ཚོའི་ནད་གཡོག་དེ་ག་གང་ག་ངུས་བྱས་བསྡད་ཡོད་རེད་པ། དེ་ནི་རྦད་དེ་ཞེ་པོ་ཞེད་ས། དེ་ནི་ཅིག་སྐབས་དུས་ཙང་ཞེད་བྱས་ལ་ཅིག་རྐང་པ་ལས་སར་ཚུགས་མ་ཐུབ་འདྲ་པོ་ཆགས་སོང་། དེ་ནི་རྦད་དེ་མར་བར་ཁ་འཐེན་བྱས་ཕྱིན་བྱས་མོ་ཊའི་ནང་འཛུལ་བྱས་ལ་ཡ། མོ་ཊའི་ནང་འཛུལ་ན་ལས་རྒྱབ་ལོགས་དུ་བ་ནས་ཁྲག་ཁྲག་ཟིན་ཡོད་སུ་ཞིག་ད་རྦད་དེ་རླུང་རྟ་འདྲ་པོ་ཞེ་པོ་ཅིག་ཆགས་བསྡད་ཤག་བསམ་བསམ་འདྲ་པོ་ཨེ་འདྲས་ཅིག་བསམ་བྱུང་ས། བསམ་དུས་ཙང་ནས་ཡ་ཨ་ནི་སྐབས་དེ་དུས་ཙང་དེ་ནས་ད་སང་ཉིན་དུ་བ་དེ་ནས་ཅིག་དེའི་དགོང་དག་དེ་མོ་རང་ལས་རླུང་རྟ་ཆགས་པར་པེ་ཅིན་ཁྱིམ་ཚང་ཁོ་ར་རླུང་རྟ་འདྲ་པོ་ཞེ་པོ་ཅིག་ཆགས་ཡོད་རྒྱུ་རེད་པ། དེ་ནས་སང་ཉིན་དུ་བ་སྨན་ཁང་ནས་ད་རང་གི་པ་ཕ་དུས་ཚོད་མང་པོ་ཞེ་པོ་འཁྱོལ་ཡག་མི་འདུག་དེ་ནང་ལ་ཕར་ཁྲིད་བྱས་ད་ནང་མི་གང་ག་ལོ་ཅིག་ཚུར་རུག་རུག་འདྲ་པོ་བྱས་བྱས་ལ་ཡ་ཕར་ཚུར་སྐད་ཆ་འདྲ་པོ་ཞིག་བཤད་བྱས་བསྡད་བྱས་དེ་བྱས་ན་ཡག་པོ་འདུག་དེ་ནས་ཅིག་ཉིན་རེ་ཉིན་རེ་མ་བསྡད་པ་ཨ་ནི་ན་ཚ་དེ་ཅིག་ཁོག་པའི་ནང་ལོགས་མང་རུ་མང་འགྲོ་གི་འདུག་ཟེར་བྱས་ཨ་ནི་སྐབས་དེ་དུས་ཨིན་ཇི་འདྲ་པོ་ཅིག་ལབ་གི་འདུག་ས་སྨན་ཁང་ནས། དེ་ནས་ཕར་ཁྲིད་རྒྱུ་ལམ་དེ་ནས་སང་ཉིན་དུ་བ་ད་སྨན་ཁང་ནས་ཐོན་ནས་ཨ་ནི་སྐབས་དེ་དུས་ནད་པ་དེ་ལས་པ་ཕ་དེ་ལས་སེམས་སྐྱིད་པོ་འདྲ་པོ་ཅིག་གང་ཡོང་གི་མ་རེད། ཞོགས་དེ་ནས་ཅིག་མི་ཅིག་གྲོངས་པ་རེད་པ། དེ་ཡིན་དུས་ཙང་ནས་ཡང་དེ་ནས་ཅིག་ད་སྐད་ཆ་དེ་འདྲ་མ་གོ་ཡ་ཆེད་དུ་ཅིག་ཁོང་ཚོ་ལས་ཁ་འདྲ་པོ་ཅིག་བཀག་ཨེ་འདྲ་འདྲ་པོ་ཞིག་གིས་ཡོད་པ་བྱེད་ཡ་ད་བྱས་པ་ར་དུས་ཨ་ནི་མཐའ་མ་དེ་ཡ། པ་ཕ་དེ་སང་ཉིན་དེ་སྨན་ཁང་ནས་ཐོན་ནས་པ་ཕ་དེ་ཉིན་རེ་ཉིན་རེ་མ་བསྡད་སྡུག་སྡུག་འགྲོ་གི་ཟེར་བ། ཨ་ནི་ནང་ལོགས་ཅིག་ད་སྤུན་ཀྱག་དང་ཕ་མ་སྤུན་ཀྱག་རེ་གང་ག་རུག་རུག་འདྲ་པོ་བཟོས་བྱས་ད་ཕ་མ་སྤུན་ཀྱག་དེ་ལབ་གི་རེད་དུས་དེ་ནས་སྤུན་ཀྱག་དེ་ཚོ་ནང་ལ་ཡོང་དུས་ཙང་གི་ད་ངུ་ཉིད་སྡོད་བྱས་སྣ་ཁུག་ནར་སུ་བཏང་གི་རེད་དུས་ཨ་ནི་ཡིན་ན་ལས་ད་ཅོ་ཅོ་ཡིན་ན་ཅོ་ཅོ་ཨོ་ཙི་དྲག་ཤག་ཟ་ཤག་ཨ་ཁུ་ཡིན་ན་ཨ་ཁུ་ཨོ་ཙི་དྲག་ཤག་ཤ་ཤ་ཡིན་ན་ཤ་ཤ་ད་ཨོ་ཙི་དྲག་ཤག་གདོང་ཤེས་ཡག་པོ་འདུག་ཟ་བྱས་ད་ནད་པའི་ཕྱོགས་ལ་སེམས་གསོ་འདྲ་པོ་ཅིག་དེ་འདྲ་ཞིག་བཏང་བྱས་ལ་ཡ། ཨ་ནི་སྐད་ཆ་འདི་བཤད་བཤད་བཅུག་པ་རེད་ས། ད་མང་པོ་ཅིག་ཁོ་རང་ཚོའི་སྤུན་ཀྱག་དེ་གས་དེ། ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད། དེ་ནས་ཏག་ཏག་ཁོ་རང་ད་ཉི་མ་15་ཙམ་ལས་འཁྱོལ་མ་སོང་ས། མ་འཁྱོལ་དགོས་དུས་ཙམ་ལ་ཡ་ཨ་ནི་མེད་པ་བྱས་སོང་ས། པ་ཕ་དེ་མེད་པ་བྱས་སོང་ས། མེད་པ་བྱས་དུས་ཙམ་ལ་ཡ་དེ་འདྲ་ཅིག་ལ་ཡ་ད་སྤུ་གུ་དེ་ཡ་གང་ལྟར་མོ་རང་དེའི་སྔོན་ནས་འདྲ་མ་འདྲ་ཞེ་པོ་ཞིག་ཐུག་གི་ཡོད་རེད་པ། ཐུག་བསྡད་དུས་ཙམ་ལ་ཡ་ད་དེའི་དགོང་དག་དེ་ཡ་ཨ་ནི་སྐབས་དེ་དུས་ཙམ་ལ་ཡ་མོ་རང་ལ་ཡ་གཉིད་ལམ་ཞིག་བཏང་སོང་ས། དགོང་དག་ཅིག་པ་ཕ་གྲོངས་ནས་ད་དུས་ཚོད་ཨོ་ཙི་རེ་ཞིག་ད་བདུན་གསུམ་པའི་གཡས་གཡོན་དེ་འདྲ་ཅིག་ལ་ཡ་ཨ་ནི་མོ་རང་ལ་གཉིད་ལམ་ཞིག་བཏང་སོང་། གཉིད་ལམ་དེ་ག་རེ་བཏང་པ་རེད་ཟེར་ན་ཨ་ནི་པ་ཕ་དེ་ཅིག་ཆར་ལི་ཞིག་གོན་བྱས་ཆར་པའི་དཀྱིལ་ལ་ཡ་རྒྱབ་ལོགས་དེ་བུད་མེད་དེ་འདྲ་ཞིག་ཅིག་ཁྲིད་འགྲོ་བ་དེ་འདྲ་ཞིག་བྱས་དེ་མོ་རང་གི་ཞོར་ལ་ཡོང་བྱས་ལ་ཡ་ཨ་ནི་ཨ་མ་ཡ་བྱམས་སྐྱོང་ཡག་པོ་བྱེད་ཤོག་ཟེར་བྱས་བྱས་མོ་རང་ལ་སློབ་གསོ་འདྲ་ཞིག་རྒྱག་གི་འདུག་རྒྱབ་དུས་ཙམ་ལ་ཡ་ད་སྐབས་དེ་དུས་ཙམ་ལ་ཡ་ཨ་ནི་རྒྱབ་ལོགས་དེ་བུད་མེད་ཞིག་འདུག་ཟེར་བྱས་ལབ་ཀྱི་འདུག་ས། ཨ་ནི་དེ་ལབ་ཙམ་ལ་ཡ་ད་མོ་རང་གིས་ཅིག་གཉིད་ལམ་རེད་དུས་ཡིན་ན་ལས་ད་གཉིད་ལམ་དེ་ཡ་དོ་སྣང་འདྲ་པོ་ཞེ་པོ་བྱས་བྱས་ལ་ཡ་ཨ་ནི་ཅིག་མོ་ལོན་གསུང་རྟགས་འདྲ་པོ་ཅིག་ཞུ་ག་ཕྱིན་པ་འདྲ། མོ་ལོན་གསུང་རྟགས་འདྲ་པོ་ཞུ་ག་དུས་ཙམ་ལ་ཡ་ཨ་ནི་སྐབས་དེ་དུས་ཙམ་ད་པ་ཕ་ཅིག་ག་རེ་ཟེར་ན་སྐྱེ་གནས་དང་དེ་འདྲ་ལ་ཡ་ འགྲོ་ཐུབ་མི་འདུག་པ་ཕ་ད་སྲོག་བཅད་མཁན་ཞིག་འདུག་ག་སྲོག་བཅད་ཡ་དེ་ད་ཅིག་ག་རེ་ཟེར་ན་བཙན་དེ་འདྲ་ཅིག་གིས་བཅད་བཞག་ཤག་བཙན་དེ་འདྲ་ཅིག་གིས་བཅད་དུས་ཙང་ད་ལྟ་གཉིད་ལམ་ནང་ལོགས་ལ་ཡ་བུད་མེད་ཡོད་བསྡད་པ་དེ་བཙན་གྱི་ཁོངས་གཏོགས་རེད་འདུག་ག་ཨ་ནི་འོ་དེ་འདྲ་བྱས་བྱས་ད་པ་ཕ་དེ་གིས་དཔེ་ཁྱིམ་ཚང་ལ་སེམས་ཁྲལ་འདྲ་པོ་ཞེ་པོ་ཞིག་བྱས་བསྡད་ཀྱི་འདུག་ཟེར་བྱས། ད་ཁོ་ཚོའི་ཁྱིམ་ཚང་ནང་ལོགས་ཞབས་བརྟན་གྱི་རིམ་གྲོ་དེ་འདྲ་མང་པོ་ཞེ་པོ་ཞིག་བབས་སོང་ལ། ད་སྐྱེ་གནས་ལ་ཡ་ད་འགྲོ་ཐུབ་ཡ་འདྲ་པོ་ཞིག་དཀའ་ལས་ཁག་པོ་འདྲ་པོ་ཞིག་ཆགས་བསྡད་ཀྱི་ཡོད་འདྲ། དེ་ཡིན་དུས་ཙང་ནས་དེ་འདྲའི་འདྲ་པོ་བཤད། ད་ཡིན་ན་ལས་ཞབས་བརྟན་བྱེད་ཞུ་ད། ཨ་ནི་ཅིག་ཁྱིམ་ཚང་ནང་ལོགས་ལ་ཡ་ད་ཅིག་ཞབས་བརྟན་བྱེད་ཡ་ད་དེ་ནས་ཕྱག་མཆོད་འབུལ་བྱེད་ཡ་རེད་པ། ཡ་དཀོན་མཆོག་ལ་མཆོད་པ་དང་མར་ངན་སོང་སྦྱིན་པ་བཏང་དེ་འདྲ་མང་པོ་ཞེ་པོ་ཞིག་བབས་བསྡད་སོང་། དེ་བབས་འདྲ་ཨ་ནི་ཅིག་བྱས་ན་ནི་ཨོ་ཚུ་ཡོད་རེད་ཟེར་ནི་མོ་རང་སྐྱེ་གནས་དེ་འདྲ་ལ་ཡ་འགྲོ་ཐུབ་འགྲོ་ཡོད་འགྲོ་ཟེར་བྱས་ལ་ཡ་སྐད་ཆ་གཏན་འཁེལ་མེད་འགྱོ་འདྲ་པོ་དེ་འདྲ་ཞིག་ཟེར་གྱི་འདུག་དུས་ད་ཕལ་ཆེར་གྱི་པ་ཕ་བཞག་མཁན་དེ་སྤྱིར་བཏང་གི་འདུག་པ། ད་བཙན་དེ་དེ་འདྲས་ཀྱི་ཉར་བསྡད་བྱས་ལ་ཡ་ཅིག་སྐྱེ་གནས་དང་དེ་འདྲས་ལ་འགྲོ་ཡ་དེ་འདྲས་ཀྱི་རེ་བ་དེ་འདྲས་ཅིག་གལ་མེད་པ་འདྲ་ཟེར་བྱས་ལ་ཡ། ཨ་ནི་སྐབས་དེ་དུས་མོ་རང་གིས་ཨ་འདྲས་འདྲ་པོ་ཞིག་ལབ་ཀྱི་འདུག་དེ་ནི་ཡིན་ན་ལས་ཁྱིམ་ཚང་ལ་ཡ་ཞབས་བརྟན་བབས་བསྡད་འགྱོ་དེ་ག་ཡོངས་སུ་བྱས་པ་ཡིན། འོ་འདི་འདྲ་འདྲ་པོ་ཞིག་རེད་ཤག་དེ་ནས་ཅིག་སྐབས་དེ་དུས་ཙམ་ལ་ཡ་ད་དེ་ནས་བྱས་བྱས་ལ་ཡ་ཨ་ནི་མོ་རང་ལ་སྡུག་པོ་རྐྱང་རྐྱང་དེ་འདྲས་ཞིག་འཕྲད་བསྡད་ཀྱི་འདུག་དེ་ནི་མོ་རང་ལ་རླུང་རྟ་ཆག་བསྡད་འགྱོ་དང་ཁྱིམ་ཚང་ཁོ་རང་རླུང་རྟ་ཞེ་པོ་ཞིག་ཆག་བསྡད་འགྱོ་འདྲ་པོ་ཞིག་བྱས། དེ་ཡིན་དུས་ཙམ་ལ་ཡ་ད་སྤུ་གུ་དེ་སྔོན་མ་སྔོན་མ་ཅིག་ལ་ཡ་ཅ་ལག་དེ་འདྲས་ཅིག་ད་ཕྱི་ལོགས་ནས་སྒྲུག་ཡིན་ན་འདྲ་ཉོས་ཡིན་ན་ཅིག་བྱས་པ་འདྲ། དེ་དགོན་པ་གཅིག་གི་ཅ་ལག་རེད་འདུག་བ། ཨ་ནི་གཞུག་གུ་གཞུག་གུ་དེ་ཡ་ཁྱིམ་ཚང་ནང་ལོགས་ནས་འོ་ཅ་ལག་དེ་འདྲས་ཞིག་འདུག་ཟུར་མོ་རྒྱབ་དུས་ཙམ་ལ་ཡ་ཨ་ནི་དགོན་པའི་ཅ་ལག་ཞིག་རེད་ཤག་དེ་ཁྱིམ་ཚང་ནང་ནས་ཨ་ནི་ཅིག་ཉར་ཡག་དེ་འདྲས་ཅི་ཡང་མི་འདུག་དེ་ཁྱིམ་ཚང་ནང་ལོགས་མུ་མཐུད་ཅིག་ཉར་ན་རང་ལ་ཡ་ཤི་མ་ཤི་གསོན་མ་གསོན་པའི་གནས་ཚུལ་དེ་འདྲས་འདྲ་མ་འདྲ་མང་པོ་ཞེ་པོ་འཕྲད་ས་རེད་བྱས་བྱས། ད་དེ་དུས་ཞེ་པོ་ཅིག་བཙལ་ནས་མོ་རང་གིས་ད་དེ་དུས་ཙམ་ལ་ཡ་ཉོས་པ་བྱས་ན་སྒྲུག་པ་བྱས་ན་ཅིག་ལབ་ཀྱི་འདུག་དེ་དུས་ཙམ་ལ་ཡ། དགོན་པའི་ནང་ལོགས་ཀྱི་ད་སྲུང་མ་དེ་འདྲ་གི་རྒྱན་ཆ་ཞིག་ཡིན་པ་འདྲ་ཕལ་ཆེར། སྲུང་མ་དེ་འདྲ་གི་རྒྱན་ཆ་བྱས་བྱས་ལ་ཡ་འོ་དེ་དེ་ནས་ཁོ་རང་ཚོའི་གྲོང་ཚོའི་དུ་བ་ཅིག་ལ་དགོན་པ་ཅིག་ལ་ཡ་ཡར་ཕུལ་ཞུ་བྱས་བྱས་ལ་ཡ་ལེགས་པའི་ཟེར་བ། ད་གང་ལྟར་དགོན་པ་དེ་འདྲ་ཅིག་ལ་ཕུལ་བཞག་ན་འགྲིག་གི་ཡོད་རེད། དེ་སྲུང་མའི་དུ་བ་ཅིག་གི་རྒྱན་ཆ་འདྲ་པོ་ཅིག་ན་ཅིག་གང་ལྟར་སྲུང་མའི་དུ་བ་ཅིག་ད་མཚོན་ཆ་འདྲ་པོ་ཞིག་ན་ཅིག་ཡིན་པ་འདྲ། མོ་རང་གིས་དེ་ལས་ཅིག་གསལ་པོ་ཞེ་པོ་བཤད་མ་སོང་། ཨ་ནི་འོ་དེ་ཡར་སྐྱེལ་ན་མི་ཤོག་གི། ཨ་ནི་རང་ལ་ཡ་ཤི་ཡ་མ་ཤི་གསོན་མ་གསོན་པའི་གནས་ཚུལ་དེ་འདྲ་མང་པོ་ཞེ་པོ་ཞིག་འཕྲད་པ་ལབ་ཀྱི་འདུག་ད་དངོས་གནས་དྲང་གནས་ཀྱི་ཤི་མ་ཤི་གསོན་མ་གསོན་གྱི་གནས་ཚུལ་དེ་འདྲ་མང་པོ་འཕྲད་སོང་། ཅིག་རྟག་པར་ཅིག་ཐུག་ཡག་དེ་འདྲ་བཟོ་འདྲ་དང་། ཡང་ན་མིན་ན་ཞེད་སྣང་སྐུལ་ཡག་འདྲ་པོ་དེ་འདྲ་གི་གནས་ཚུལ་དེ་འདྲ་ཡང་སེ་ཡང་སེ་འཕྲད་ཡོང་གི་འདུག་ཟེར་བྱས། ཨ་ནི་འོ་འདྲ་འདྲ་པོ་ལབ་ཀྱི་འདུག་དེ་ནི་དེ་ནས་ཅིག་ད་ཅིག་ཅ་ལག་དེ་ཚོ་གང་ག་ཡར་སྐྱེལ། དེ་ནས་ཨ་ནི་ག་ལེ་ག་ལེ་བྱས་བྱས་གནས་ཚུལ་ཤུགས་ཆེན་པོ་དེ་འདྲ་ཅིག་གང་ཡང་མ་བྱུང་ཟེར་བྱས། འོ་དེ་འདྲའི་འདྲ་པོ་ཞིག་ལབ་ཀྱི་འདུག་ཐུགས་རྗེ་ཆེ། ཨ་ནི་སྒྲུང་འདི་དེ་འདྲ་ཞིག་ནས་རྫོགས་སོང་། བཀའ་དྲིན་ཆེ།